ལྷན་རྒྱས་སྐུ་ཁམས་བཟང་། ང་དེ་རིང་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་འདོད་བྱུང་སོང་རེད་པ། ཨ་ནི་བརྙན་ཐུང་ཐུང་ཐུང་དེ་ང་རང་གསོལ་ཁ་རྒྱུན་དུ་གསོལ་ཁ་ནང་ང་རང་གི་ཚོར་བ་དེ་མར་ཅིག་བཤད་དགོས་བསམ་སོང་རེད་པ། ད་ཁ་སང་ནས་དེ་རིང་ད་ལྟ་གནས་ཚུལ་དེ་སྐྱབས་མགོན་རིན་པོ་ཆེ་གནས་ཚུལ་དེ་འགྲོ་དང་འགྲོ་བཞིན་པའི་སྒང་ལ་རེད་འདུག་ཨ་ནི་མི་མང་པོ་ཅིག་འདི་ག་ལ་ཨ་ནི་མཆན་རྒྱག་གི་འདུག་རེད་པ། ཨ་ནི་མཆན་རྒྱག་མཁན་ཨ་ནི་ད་འཛམ་གླིང་ཕྱོགས་མཐའ་ཁག་ཚང་མ་ལ་འདུག་རེད་པ། ཨ་ནི་དཔེར་ན་ད་CNNནས་རེད། དེ་ནང་ཨིན་ཇི་འབྲི་མཁན་མང་པོ་འདུག་བ། ད་ནི་ང་རང་གི་ཧ་ད་ཧྥ་རན་སི་གི་དེའི་ནང་ལོགས་ལ་ཆེ་ནལ་ནང་ལོགས་ལ་ཨ་ནི་མཆན་རྒྱག་མཁན་ཧྥ་རན་སི་དེ་ཚོ་གིས་དཔེ་སྡུག་ཅག་དེ་འདྲ་བྲིས་ཀྱི་འདུག་རེད་པ། ད་མཆན་རྒྱག་མཁན་དེ་ཚོ་གིས་འགའ་ཞིག་མགོ་ཚོས་ནས་མཆན་རྒྱག་གི་འདུག་འགའ་ཞིག་མགོ་མ་ཚོས་ནས་མཆན་རྒྱག་གི་འདུག་རེད་པ། བྱས་ཙང་ཨ་ནི་དེ་འདྲའི་རྐྱེན་གྱིས་ད་ད་ལྟ་གི་གནས་ཚུལ་དེ་དཔེ་ཆེན་པོ་ཆགས་བསྡད་ཡོད་རེད་པ། ཨ་ནི་ང་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་སྐུ་ཚེ་གནང་བསྡད་ཡ་དེ་ཨ་ནི་མི་ཁ་ཤས་ཅིག་ཧ་མ་གོ་ནས་འགའ་ཤས་ཧ་གོ་ནས་ཨ་ནི་རྐང་བཙུགས་ནས་ཨ་ནི་གནས་ཚུལ་དེ་ཨ་ནི་ཆེན་པོ་བཟོས་བསམ་འདི་བྱས་ནས་བསམ་བློ་བཏང་ནས་ཨ་ནི་ཁོང་ཚོ་གནས་ཚུལ་ཅིག་དེ་འདྲས་ཅིག་བཟོས་བཞག་རྒྱུ་རེད་བསམ་གྱི་འདུག་རེད་པ། ཨ་ནི་ཁ་ཤས་ལབ་ཀྱི་འདུག་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་ནང་ལ་མར་མ་བཏང་ཨ་ནི་ཡག་པོ་མ་རེད། དེ་ང་ཚོས་བཏང་དང་མ་བཏང་སྐད་ཆ་མ་རེད་རེད་པ། ང་ཚོའི་བོད་པ་ཁ་ཤས་ཤིག་བཏང་དང་མ་བཏང་སྐད་ཆ་མ་རེད། ད་དེ་འཛམ་གླིང་གང་ཚང་གི་ཨ་ནི་ད་ལྟ་འདི་ནང་ལ་གསར་འགྱུར་ནང་ལ་འགྲོ་བསྡད་ཡོད་རེད་པ། བྱས་ཙང་ཨ་ནི་ང་རང་ཚོ་བོད་པ་དེ་ཚོ་གིས་ཨིན་ཇི་ཤེས་ཀྱི་ཡོད་ནའི་རེད། ཧྥ་རན་སི་ཤེས་ཀྱི་ཡོད་ནའི་ད་ག་ནང་བཞིན་གྱི་ལན་སྐད་ཡིག་གཞན་པ་ཤེས་ཀྱི་ཡོད་ནའི་རེད་པ། སྐད་ཡིག་ག་རེ་སོ་སོས་ག་རེ་ཤེས་ཀྱི་ཡོད་ནའི་རེད། རྒྱ་གར་ཤེས་ཀྱི་ཡོད་ནའི་རེད། ག་རེ་ཤེས་ཀྱི་རྒྱ་སྐད་ཤེས་ཀྱི་ཡོད་ནའི་རེད་པ། ཚང་མས་ཀྱིས་ཨ་ནི་མཆན་ད་ང་ཚོའི་བོད་པ་གི་བོད་པ་གི་ད་ལྟ་གི་གནས་ཚུལ་དེ་ལ་བོད་པ་བོད་མི་ཚོ་གིས་རེད་པ། གསལ་བཤད་བྱས་ཏེ་བོད་མི་ཚོ་གི་ལྷག་ཨ་ནི་མི་རིགས་གཞན་པ་ཅིག་གིས་གསལ་བཤད་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་རེད་པ། བྱས་ཙང་ང་རང་ཚོ་བོད་པ་དེ་ཚོ་གིས་ཨ་ནི་མཆན་རྒྱག་དཔེ་གལ་ཆེན་པོ་མཐོང་གི་འདུག་སོ་སོའི་སྐད་ཡིག་ག་རེ་ཤེས་ཀྱི་ཡོད་ནའི་རེད་པ། ཨ་ནི་འདི་ག་ལ་ཨ་ནི་མཆན་འགོད་རོགས་གྱིས། ཨ་ནི་གསར་འགྱུར་མང་པོ་ཞིག་ལ་ཡོད་རེད་པ། གསར་འགྱུར་ཁྱེད་ཚོ་གསར་འགྱུར་གང་འདྲ་ཞིག་མཐོང་བ་ཡིན་ན་འདི་ག་ལ་མཆན་རྒྱབ་རྐྱང་བྱེད་རོགས་གྱིས། ཨ་ནི་ཁ་སང་ཨ་ནི་ད་ལྟ་བསྟན་འཛིན་ལུང་རྟོགས་དང་ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་ལབ་ཀྱི་འདུག་བ། ཨ་ནི་ད་ལྟ་འགའ་ཞིག་གིས་ཨ་ནི་ཧ་ད་སའིན་པི་ཊི་ཤན་འདུག་གོ་ལབ་ཀྱི་འདུག་བ། དེ་འདྲའི་རོ་བསྡུས་པ་ནི་དཔེ་མི་སྲིད་ཀྱི་དངོས་གནས་ཁོ་རང་བློ་ཕམ་ཡོད་རེད་པ། ད་དེ་འདྲའི་ང་ཚོ་བྱེད་ཆོག་མ་རེད་ལབ་ཡ་མ་ཧ་ལ་ན་དེ་ཚང་མ་ཁོ་རང་ཚོ་འདོད་པ་ར་ཡིན་ན་དེ་འདྲའི་ཅིག་ལས་འགུལ་ཅིག་བརྩམས་ཡོད་དུས་དངོས་གནས་ཁོ་རང་ཅིག་སེམས་ལ་གྲང་ཤུར་ཤུར་འདྲ་བོ་ཅིག་ཚོར་བ་སླེབས་སོང་རེད་པ། ད་འདི་ཕར་ཅིག་ཚུར་བྱེད་རེད་པ། ད་འདི་ནོར་འཁྲུལ་དེ་སུས་ཤོར་ཡོད་རེད། རེད་པ། དེ་སྤྱི་ཚོགས་དྲ་རྒྱ་གཅིག་པོ་ལ་ང་ཚོ་ཡ་ལ་བཙུགས་ཡ་ཡོད་མ་རེད་པ། དེ་ནོར་འཁྲུལ་བྱུང་ས་གཙོ་བོ་གཅིག་ག་པར་ཆགས་ཀྱི་འདུག་ང་རང་བསམ་ཚུལ་དང་ང་རང་སྒེར་གྱི་བསམ་ཚུལ་ག་རེ་བསམ་གྱི་འདུག་ལབ་ན། ད་ལྟ་བདེ་སྲུང་དང་བདེ་འཇགས་དེ་ཚོ་བརྟན་པོ་མེད་པའི་ཨ་ནི་རྐྱེན་རེད་བསམ་གྱི་འདུག་རེད་པ། ད་མི་ཁ་གཅིག་གཉིས་ལ་ཨ་ནི་ངས་ཁ་དཀྲི་གི་མེད་རེད་པ། སྤྱིར་བཏང་གི་འགྲོ་སྟངས་ཆ་ན་ཨ་ནི་བདེ་འཇགས་ཡག་པོ་མེད་པའི་རྐྱེན་གྱིས་ཨ་ནི་གནས་ཚུལ་དེ་བྱུང་རེད་བསམ་གྱི་འདུག་རེད་པ། བྱས་ཙང་ཨ་ནི། སྐུ་སྲུང་བ་ཡིན་ནའི་རེད། ཨ་ནི་བདེ་སྲུང་བ་ཡིན་ནའི་རེད། ཚང་མས་ཀྱིས་ཨ་ནི་མ་འོངས་པ་ལ་ཨ་ནི་གཟབ་གཟབ་བྱས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་རེད་པ། ཨ་ནི་ལྷན་རྒྱས་ཚོ་ཨ་ནི་འཐུས་ཤོར་མ་བཏང་རོགས་བྱེད་ཟེར། ཨ་ནི་སྣང་མེད་མ་བཏང་རོགས་བྱེད་ཞུ་ཡ་ཡིན། ཧ་ལམ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། ཨ་ནི་ད་ལྟ་ཡང་སེ་ཡང་སེ་ནི་གསུང་ཆོས་གནང་བསྡད་ཡ་དང་ཡང་སེ་ཡང་སེ་མཇལ་ཁ་གནང་བསྡད་ཡ་ཞིག་འདུག་དེ་དངོས་གནས་ཁོ་རང་ནི་ང་རང་ཆ་བཞག་ཡོད་ན་ལྟར་ནི་ག་ལབ་དགོས་རེད། སྐུ་གཟུགས་ལ་ཏག་ཏག་ཞིག་བསྡད་ཀྱི་ཡོད་ན་བསམ་གྱི་འདུག་རེད་པ། ག་རེ་བྱས་ནས་ཞུས་པ་ཡིན་ན་ཁ་སང་ང་རྡོ་རྗེ་གདན་ལ་འགྲོ་བའི་སྐབས་སུ་རེད་པ། ཨ་ནི་མི་ཚོགས་དེ་འདྲའི་མང་པོ་རེད། གནམ་གཤིས་དེ་འདྲའི་སྐྱོ་བོ་རེད། ད་ཐལ་ལ་དེ་འདྲའི་མང་པོ་རེད་རེད་པ། ས་ཆ་བཙོག་པོ་འདུག་པ། བྱས་ཙང་དེ་འདྲའི་རྐྱེན་གྱིས་ད་དགུང་ལོ་ཨ་ནི་88ཟིན་ལ་ཉེ་བའི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་དུང་ད་ག་ལབ་དགོས་རེད། ས་ཆ་ག་བ་ག་ས་ལ་ཆིབས་བསྒྱུར་གནང་ཡ། མི་མང་ལ་ཨ་ནི་གསུང་ཆོས་གནང་ཡ། ད་ག་ནང་བཞིན་གསུང་ཆོས་ཚར་བ་དང་ཡང་ཨ་ནི་མཇལ་ཁ་གནང་ཡ་རེད་པ། དེ་འདྲ་ཡོང་གི་འདུག་པ། བྱས་ཙང་ཨ་ནི་ང་རང་གིས་དེའི་སྐབས་སུ་ལ་ཚོར་བ་ག་རེ་བྱུང་ཟེར་ན་ཨ་ཙི་མི་དེ་ཚོ་དེ་འདྲའི་གི་མཇལ་ཁ་ལེན་མ་འགྲིག་ཆོག་ཨ་བསམ་ཡ་ཅིག་ཚོར་བ་ཞིག་སླེབས་སོང་ལབ་ན། རྡོ་རྗེ་གདན་སྤྱིར་བཏང་གནས་དཔེ་རྩ་ཆེན་པོ་རེད། ཨ་ནི་མི་མང་པོ་ཅིག་འཛོམས་ས་འདྲ་བོ་ཅིག་རེད་རེད་པ། ཡིན་ནའི་དེའི་གི་ཁོར་ཡུག་དེ་ར་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་ང་རང་གིས་མཐོང་སོང་རེད་པ། མི་དེ་འདྲའི་མང་པོ་འདུག་རེད་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡར་མར་ཕེབས་དུས་ཨ་ནི་དཔེ་དཀའ་ལས་ཁག་པོ་ངང་ནས་ཆིབས་བསྒྱུར་གནང་གི་འདུག་པ། བྱས་ཙང་ཨ་ནི་མ་འོངས་པར་བ་སྐུ་སྲུང་བ་ཡིན་ནའི་རེད། ཨ་ནི་བདེ་སྲུང་བ་ཡིན་ནའི་རེད། ལྷན་རྒྱས་ཚང་མས་ཀྱིས་ཨ་ནི་སྐུ་མཁྱེན་ཨ་ནི་ད་ལྟ་ཕྱི་དྲིལ་ལ་ཨ་ནི་འབྲེལ་བ་བྱས་ཡིན་ནའི་རེད། ད་ག་ནང་བཞིན་མི་མང་མཇལ་ཁ་གནང་ཡིན་ནའི་རེད། དེ་ཚོ་ར་ཨིས་ཉུང་ཞིག་བྱས་ བྱེད་ན་བསམ་གྱི་འདུག་རེད་བ། ང་རང་གི་བསམ་ཚུལ་ཡིན་ད། ད་ལྟ་བར་དུ་རེད་བ་ད་མཇལ་ཁ་གནང་རེད། ཨ་ནི་བཀའ་སློབ་གནང་ཡོད་རེད་རེད་བ། ཨ་ནི་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་གི་ད་བཞུགས་ཁང་ལ་ར་དེ་ལ་བཞུགས་ནས་ཨ་ནི་ཕོ་བྲང་ཁོ་རང་ལ་བཞུགས་ནས་ཨ་ནི་བཀའ་སློབ་གནང་ན་ཡག་པོ་འདུག་བསམ་གྱི་འདུག་རེད་བ། སྤྱིར་བཏང་མི་མང་མཉམ་དུ་འབྲེལ་བ་བྱས་ཞེས་ད་དགུང་ལོ་ཆེན་པོ་ཆགས་ཚར་དུས་འདི་དཀའ་ལས་ཁག་པོ་འདྲ་ཅིག་མཐོང་སོང་། བྱས་ཙང་ཨ་ནི་བླ་མ་ལྷན་རྒྱས་སྐུ་མཁྱེན་ཨ་ནི་བདེ་སྲུང་ཡིན་ནའི་རེད། ད་དེ་ཚོ་སྐུ་མཁྱེན་ཨ་ནི་མ་འོངས་པ་ཨ་ནི་གནས་ཚུལ་དེ་འདྲའི་ཅིག་མ་ལྷག་པའི་ཨ་ནི་རེ་བ་ཡོད་རེད་བ། ཨ་ནི་ད་ལྟ་Voice of America ར་ང་ག་རེ་ལབ་འདོད་བྱུང་ཞུས་པ་ཡིན་ན་ར། སྤྱིར་བཏང་Voice of America ར་ཨ་ནི་བོད་དངོས་གནས་བྱས་ན་གསར་འགོད་པ་ལབ་ཡ་ཞིག་དང་གསར་འགོད་པ་ལབ་ཡ་དེ་གནས་ཚུལ་བོད་ཀྱི་གནས་ཚུལ་བོད་ཀྱི་དོན་དུ་ལས་ཀ་བྱེད་མཁན་གནས་ཚུལ་ག་འདྲ་ཞིག་ན་དཔེ་དཔེ་གལ་ཆེན་པོ་མཐོང་གི་འདུག་ཡིན་ནའི་ཁོང་ཚོས་ཀྱི་གནས་ཚུལ་བསྡུ་རུབ་བྱས་ནས་རེད་བ། ཨ་ནི་ག་ལབ་རེད། སོ་སོས་འདི་དགའ་ན་འདི་བདམས། འདི་དགའ་ན་འདི་བདམས་བྱེད་ཀྱི་འདུག་དེ་འདྲ་བྱས་ན་ཨ་ནི་Voice of America དེ་འདྲ་ཅིག་ཨ་ནི་ཉེན་ཁ་ཕྱོགས་ཞེན་བྱས་ལས་ཀ་དེ་ཨ་ནི་རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡིན་རེད་བ། ང་རང་དོན་དངོས་སུ་མར་ཐོན་ནས་ཨ་ནི་ཁྱེད་རང་ཚོར་ལབ་ཀྱི་ཡོད་རེད་བ། འདི་ངས་ཐེངས་མ་མང་པོ་མཐོང་སོང་། ཨ་ནི་ད་ལྟ་བོད་ཀྱི་ཐོག་ལ་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད་ད། མང་པོ་ཡོད་རེད། ཨ་ནི་ཁོང་ཚོས་ཀྱིས་ཨ་ནི་སྟོན་གྱི་མི་འདུག་བ། བྱས་ཙང་དེ་ཚོ་ཚང་མ་སྟོན་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་བོད་མི་ས་ཡ་དྲུག་ཚང་མས་ཨ་ནི་གསོལ་བ་སྨོན་ལམ་རྒྱབ་རོགས་གྱིས། ཨ་ནི་ད་ག་ནང་བཞིན་གྱི་སྐུ་མཁྱེན་ད་ད་ལྟ་ལས་བྱེད་གཞུང་ལས་བྱེད་ཚང་མ་གིས་ཨ་ནི་མ་འོངས་པ་ལ་དེ་འདྲའི་གི་གནས་ཚུལ་མ་ལྷག་པའི་ཨ་ནི་གཟབ་གཟབ་དང་ཏན་ཏན་ཏིག་ཏིག་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ལྷན་རྒྱས་སྐུ་མཁྱེན་ད་ངས་ལག་གཉིས་ཐལ་མོ་སྦྱར་ནས་རེད་བ། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་ད་ལྟ་གནས་ཚུལ་དེ་ནི་ཁྱེད་རང་གིས་སོ་སོའི་སྐད་ཡིག་ག་རེ་ག་ཤེས་ཀྱི་ཡོད་ནའི་ར་སྐད་ཡིག་ལ་ཨ་ནི་ད་ལྟ་བརྙན་ཐུང་འགྲོ་བསྡད་ཀྱོག་ཨ་ནི་རྒྱ་གར་དེ་འདྲའི་གི་འདྲ་མ་འདྲ་སྡུག་ཅག་ཞེ་པོ་བྲིས་འདུག་དེ་ཚོ་ལ་མཆན་ཨ་ནི་སྤུས་དག་པོ་རེད་བ། མཆན་རྒྱུ་མཚན་ལྡན་པ། ང་ཚོས་ཕར་ཚུར་རླུང་བྱས་ཁོང་ཁྲོ་བྱེད་རེས་བྱེད་དགོས་མ་རེད་བ། ང་ཚོས་ཀྱི་སོ་སོའི་གི་དྲང་བདེན་དེ་ལ་མར་ཨ་ནི་འགྲེལ་བཤད་རྒྱབ་རེད་བ། འོ་དེ་འདྲ་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཐུགས་རྗེ་ཆེ་གནང་།